ཁ་ཤས་སེམས་ཁམས་མི་བདེ་བ་ཅན་སྨྱོ་ནས་སྐད་འགག་ཞིང་ཕུག་ལ་འགྲོ་ནས་སྐད་འགག་དགེ་བཤེས་དེ་འདྲས་པས་དཔེ་མི་སྲིད་ཡག་པོ་དེ་འདྲས་སྲོག་རླུང་པ། གཞུག་མ་སྐད་འགག་སི་སི་སོ་སོ་གི་སྐེ་རགས་ཁྱེར་ནས་ཞིང་ཕུག་ལ་བསྡམས་ནས་སྐད་འགག་དེ་ནང་བཞིན་དགེ་བཤེས་དཔེ་ཆ་ཡག་པོ་དེ་འདྲས་སྐད་འགག་ནས་ཞེ་པོ་དེ་ནས་ཤི་སོང་། མང་པོ་སྨྱོ་སོང་། ཁ་ཤས་གྲོངས་སོང་། ཨ་ནི་1959ལོར་དེ་ནི་དུས་འགྱུར་བྱུང་བ་ཡིན་ཙང་། ཨ་ནི་ཚུར་རྒྱ་གར་ལ་ཆོས་ཐོག་ཡོང་དགོས་བྱུང་བ་རེད་བ། 59ནང་ནས་ཡིད་བཞིན་ནོར་བུ་ཚུར་ཕེབས་ཡ་དེ་ཞུར་ཞུར་ལ་ད་བོད་མི་ཤ་ཞེན་གང་ག་ཤི་གསོན་བྱས་ནས་མཉམ་དུ་བྱས། ང་ཚོ་ཚུར་ཡོང་དུས་སྒང་ནས། དང་པོ་ཚུར་རྒྱ་གར་ལ་ཡོང་ཡག་གི་འཆར་གཞི་ཡོད་མ་རེད། དེ་བ་ལྷོ་ཁ་དེ་བ་ཉི་མ་ཁ་ཤས་ཀྱི་བསྡད་བྱས། དེ་ནས་འབྲས་སྤུངས་ལ་ཕར་ལོག་ཅིག་རག་གི་རེད་ཟེར་དེ་འདྲ་བྱས་ནས། དེ་འདྲའི་རང་རེད་བསམ་ནང་འཁོར་བྱས། སོ་སོ་ཉེས་ཆད་འདྲ་དང་། རྩམ་པ་འདྲ་དང་དེ་འདྲ་ཏོག་ཙམ་ཁྱེར་མ་གཏོགས་གཞན་ཁྱེར་རྒྱུ་ཡོད་པ་གཞན་པ་ཅི་གང་ཅིག་ཁྱེར་རྒྱུ་རག་ཡོད་མ་རེད། དེ་མི་སྔོན་གྱི་ལས་ཀྱི་འདྲ་ཞིག་ཡིན་ས་རེད་བཞག་དགོས། ཨ་ནི་འབྲས་སྤུངས་ནས་ཚུར་ཐོན་འོང་དུས་ལས་ཚུར་སླེབས་འོང་དུས། ལྷོ་ཁ་སླེབས་རེད། ལྷོ་ཁ་ནས་ཕར་ལོག་ས་ག་ར་ཞུ་མ་ཞུར་ཞུར་རྒྱ་མི་གི་ཟེར་འོང་དུས་དེ་ཚུར་བུད་བྱས། འབྲུག་ཡུལ་བརྒྱུད་ནས་ཚུར་རྒྱ་གར་སྦག་ས་ལ་ཟེར་དེ་སླེབས་རེད། སྦག་ས་ལོ་ད་ན་འདི་བོད་ཟླ་བཞི་པ་ཡིན་མིན་ཅིག་ལ་འབྱོར་རེད། སྦག་ས་ལ་འབྱོར་རེད། སྦག་ས་ལ་འབྱོར་དུས། སྦག་ས་དེ་ང་རང་ཚོ་རྒྱ་གར་གཞུང་མི་སྣེ་ལེན་བྱས་ནས་ཡག་པོ་རེད་བ་མ་གཏོགས་སྦག་ས་དེ་བཙོན་ཁང་ཡིན་ས་རེད། ད་ལྟ་གྷན་དྷི་ཇི་དེ་ཚོ་བཙོན་ཁང་བཞུགས་ས་དེ་རེད་ཟེར་གྱི་འདུག་ལྕགས་རི་བསྐོར་བཞག་ཡོད་རེད། འདི་ནས་ཤིང་དེ་འདྲ་མཐོ་པོ་ཅིག་ཡར་བཟོས་ནས་མི་གཅིག་བསྡད་ས་ཅིག་ཡོད་རེད། འདི་གཅིག་བསྡད་ས་ཅིག་འདི་གཅིག་བསྡད་ས་ཡོད་རེད། ད་བཙོན་པ་དེ་ཚོ་ག་རེ་བྱས་ནས་ལྟ་མཁན་ཡིན་ས་རེད་བ། ང་ཚོ་དེ་འདྲ་བྱས་ནས་སླེབས་སོང་། ངས་གཅིག་གི་རྒྱ་གར་ལེན་དུས་རྒྱ་གར་གྱི་བཙོན་པ་བསྡད་ས། མི་80ཚད། 90ཚད། 100ཚད། དེ་ནས་དེ་གི་སྐུ་ཐོག་རིང་རིང་པོ་རེ་བརྒྱབ། དེ་ནས་སྒོ་རེ་རེ་བྱས། བཙོན་པ་ལ་ཁ་ལག་སྤྲད་ས་དེ། སྒེའུ་ཁུང་འདི་ནས་ཆུང་ཆུང་རེ་རེ་བཏོན། དེ་ཡང་ཕྱེ། དེ་ནས་སྤྲད། དེ་འདྲ་བྱས་ནས་གོམ་པ་དེ་འདྲས་རྒྱབ་བཞག་ཨ་ནི་ང་ཚོ་སྤྱི་དོན་ང་ཟེར་དེ་གོམ་པ་དེ་ནས་བསྡད་པ་རེད། སྦག་ས་ལ་དེ་ནས་འདིའི་ཆོས་ཡ་དེ་སྐུ་མདུན་གྱི་པའི་དགོངས་གཞི་དང་པོ་དེ་རེད་ད། ད་དགེ་འདུན་གྱི་སྡེ་བཙུགས་ཡ་གི་པའི་གཞི་མ་དེ་སྐུ་མདུན་གྱི་ད་འཆར་གཞི་ཤར་མ་དེ་གང་ག་ཕར་དང་པོ་ནས་དགེ་འདུན་གྱི་སྡེ་བཙུགས་ཡ་དེ་ཞིག་ཡོད་རེད། ཨ་ནི་དེ་བ་ཅིག་གྲྭ་པ་པའི་1500ཙམ་ཅིག་ཟེར་དུས་ནེ་རུ་གཅིག་གིས་ཁས་ལེན་བྱེད་ཀྱི་ཡོད་མ་རེད་ད། ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཨུ་ཚུགས་བྱས་ནས་གྲྭ་པ་1500ཡི་དེ་བཞག་རོགས་གྱིས་ཟེར་ཏེ་ཨུ་ཚུགས་རང་དེ་བྱས་རེད། འོ་དེ་འདྲ་གི་རྐྱེན་བྱས་ནས་ད་སྐུ་མདུན་གྱིས་པའི་དངོས་གནས་དྲང་གནས་ཀྱི་པའི་ང་ཚོ་ནི་རྒྱ་གར་ནས་སླེབས་འོང་རེད་བ། ཡར་ལྟ་ན་གནམ་དང་མར་ལྟ་ན་ས་གཅིག་མ་གཏོགས་ཆ་གང་གི་ཁ་ནས་སྐད་ནི་ཤེས་ཀྱི་མ་རེད་བ། ག་རེ་འདྲ་ཅིག་ན་ས་ས་འདྲ་ཅིག་རེད་མ་ཆ་གང་དྲན་ཡ་མི་འདུག་ཅན། ད་དཀོན་མཆོག་སྐུ་མདུན་ནི་དངོས་གནས་ཐམས་ཅད་མཁྱེན་པ་རང་རེད། འོ་ད་དང་པོ་དང་པོ་དེ་དགོངས་པ་དེ་བཞེས་ཡོད་རེད་ད། སྦག་ས་ལ་ཕེབས་ཀྱི་དགེ་འདུན་གྱི་སྡེ་བཙུགས་ཡ་དེ། ནེ་རུ་གཅིག་གིས་ཁས་ལེན་ཡག་པོ་ཡོད་ས་མ་རེད། གྲྭ་པ་འདི་འདྲ་བཅུག་ཡ་བྱོས་རོགས་ཨུ་ཚུགས་བརྗོད་ནས་དང་པོ་དང་པོ་འཆར་གཞི་དེ་རེད་ད། དང་པོ་དེ་གང་ག་ད་གྲྭ་ཆས་ཡོད་མ་རེད། འགའ་ཤས་གྲྭ་ཆས་གོན་ཡོད་རེད། འགའ་ཤས་ཀྱིས་ཕྱུ་པ་གོན་ཡོད་རེད། ཨ་ནི་ཚོགས་ད་ཚོགས་དུས་ཙ་ནས་འགའ་ཤས་ཀྱིས་ཕྱུ་པ་གོན། འགའ་ཤས་ཀྱིས་གྲྭ་ཆས་གོན། རྟགས་གསལ་བཏང་དུས་ཙ་ནས་ག་ཟེར། ཕྱུ་པ་གོན་རྟགས་གསལ་བཏང་དེ་འདྲ་བྱེད་ཀྱི་རེད། གད་མོ་བྲོ་ཞེ་པོ་ཅིག་ཡོད་རེད། དེ་བྱས་དེ་ནས་ག་རེ་ཟེར་རེད། དེ་ནས་ད་སྦག་ས་ལ་རྒྱུན་ག་རེ་སྦག་ས་ལ་ང་ཚོ་ད་ལོ་10བསྡད་རེད། སྦག་ས་ལ་10བསྡད་པའི་སྒོ་ཤུགས་དེ་ད་སྦག་ས་ལ་སྤྱིར་བཏང་ཁོ་རང་ས་ཆ་ཅིག་ག་རེ་ཟེར་བ་རེད། རྩ་ནས་ང་ཚོ་བོད་པ་ལ་མི་སྤྲོད་མཁན། དེ་རྒྱ་ཐང་གི་ཚ་བ་ཡོད་མཁན་དེ་འབྲུག་ངོས་ཀྱི་གྲང་མོ་དེ་འདྲའི་ཚ་གྲང་འཐབ་ས་གི་ས་ཆ་སྡུག་ཅག་ཅིག་རེད་ཤག་དེ་ཅིག་ལ་རྩ་ནས་སྐུ་གཟུགས་འཕྲོད་ཡོད་མ་རེད་གྲྭ་པ་ཚོ། གྲྭ་པ་ཞེ་དྲག་ནད་པ་ཆགས་སོང་། ནད་པ་ཆགས་ནས་དེ་ག་རེ་ཟེར་བ་ཊི་བི་གི་ཞེ་པོ་ཉུང་བ་རེད། ང་ཚོ་ཚུར་མོན་གྷོ་གྲྭ་ཚུར་སྤོས་དུས་ཙ་ནས་སྦག་ས་ལ་ཊི་བི་ནད་པ་350ཡོད། 350། སྦག་ས་དེ་ཙ་ནས་མི་1300ཙམ་མ་གཏོགས་ཡོད་མ་རེད། ཡོད་མ་འདི་ནང་ནས་ཊི་བི་ནད་པ་དེ་འདྲ་ཡོད་རེད། ཨ་ནི་ང་རང་ཡང་ཊི་བི་ན་སོང་། ཊི་བི་ན་ཨ་ནི་ལོ་གསུམ་དང་ཟླ་བ་གཅིག་རེད། ལོ་གསུམ་དང་ཟླ་བ་ལྔ་ལྔ་མེད་ས་ཡིན། འོ་ན་ནས་ལ་ནི་རྡ་ས་བསྡད་དུས་ཚེ་ལ་དེ་ནི་དཔེ་སློབ་གཉེར་ལ་ཡག་པོ་བྱེད་ཐུབ་མ་སོང་ན་ནས། སློབ་གཉེར་འགོ་བཙུགས་པ་ལས་སླ་པོ་ཡོད་མ་རེད། དཔེ་ཆ་དགོས་དགོས་རེད། དཔེ་ཆ་ཟེར་མཁན་དེ་རྒྱུན་ནས་གས་ཡ་ཡོད་མ་རེད། གཟུགས་པོ་དང་། གཟུགས་པོ་ལ་ཡོད་མཁན་གྱི་དུག་ལོག་ཅིག་ཕོར་པ་ཡིས་གས་ཡ་ཡོད་མ་རེད། ང་ཚོ་1500ལ་ནི་སྦག་ས་ལ་དཔེ་ཆ་ལྟ་མཁན་གཏོང་བ་རེད། སྦག་ས་ལ་ལོ་བརྒྱད་བསྡད། ལོ་བརྒྱད་བསྡད་དེ་ཞོགས་ཀས་ནས་ནི་ཡར་ལོངས་ཆུ་ཚོད་5པ་ནས་ནི་ཞོགས་ཇ་འཐུང་། དེ་ནས་ཡང་དཔེ་ཆ་འདོན། ཆུ་ཚོད་9པ་ལ་ཕྱི་ར་ཉིན་ཕྱེད་འགྲོ། ཆུ་ཚོད་11ལ་ཉིན་ཕྱེད་མར་བྲིས། དེ་ནས་ཡང་ཁ་ལག་ཟ། ཁ་ལག་ཟ་ནས་ཆུ་ཚོད་དང་པོ་ལ་དེ་ནས་ཡང་དཔེ་ཁྲིད་འགྲོ། དཔེ་ཁྲིད་ཆུ་ཚོད་3པ་ལ་མར་བྲིས། དེ་ནས་ཡང་ཤག་སོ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 ་ལི་པོ་ནང་བྲིས། དེ་ལུག་ནང་བྲིས། དེ་ནས་མར་ཡོང་ཨ་ནི་ཆུ་ཚོད་5པ་ལ་ཞི་ལག་དེ་ཆུ་ནས་ཆུ་ཚོད་5དང་6བར་ཚོད་ལ་དེ་ཡང་དཔེ་ཁྲིད་རྒྱག་དྲུག་ནས་ཡང་ཀི་རི་ཚོགས། ཀི་རི་ཚོགས་འདི་ད་གྲྭ་ཟུར་དྲུག་འདུག་ད་ས་དགེ་བཀའ་རྙིང་ཡོངས་རྫོགས་1500དེ་ནི་ཡོང་དུ་ཡག་ཚོགས་ཡག་དེ་འདི་ཚོགས་འདི་ཆུ་ཚོད་9པ་བར་དུ་ཀི་རི་ཚོགས། ཀི་ནི་མར་བྲིས་ཡོང་དུས་དེ་ནི་རྩོད་པ་ཚོགས། ཆུ་ཚོད་11ནས་ནི་རྩོད་པ་ཚར་ནས་ཚོགས་ཚོགས་ཤག་མར་ཡོང་། ཡང་དཔེ་ཆ་ཤོར། དེ་ནས་ཡང་དཔེ་ཆ་ཀློག་ཀློག་གཏོང་། དེ་ཆུ་ཚོད་དང་པོ་གཉིས་པ་དེ་ནས་མི་གཞན་ནས་ཨ་ནི་ཁ་ལག་ཅིག་ཏུ་ད་ཐེངས་གཉིས་ཡོད་རེད། དེ་ཡིན་ནའང་ཕྱི་ཟླ་ཕྱི་གྲ་རྒྱས་པོ་ཆོག་མ་རྒྱ་གར་གཞུང་ཕུག་རེད། ཨ་ནི་དེ་འདྲའི་བྱས་ནས་མེད། དེ་ནས་ཟེར་ནས་ལོ་བརྒྱད་དེ་ཡིན། སྤྱིར་བཏང་ནས་འགྲིམ་འགྲུལ་བྱེད་ཡ་ཁག་པོ་རེད། སྦག་ས་ཟེར་མཁན་དེ། སྤྱིར་བཏང་ནས་ས་དེ་སྲུང་སྐྱོབ་ས་ཁུལ་འདྲ་ཅིག་བརྩི་གི་འདུག་བ། གཞན་པ་མི་གཞན་པ་འགྲོ་ཡོང་ས་ཡོད་མ་རེད། དེ་ནས་ད་གྲྭ་རྒྱུན་དེ་འདྲའི་ད་ག་བ་ག་བ་དེ་ན་ལ་བཅུག་ས་ཡོད་མ་རེད་བ། དེ་མེད་དུས་དེ་ནས་ད་སྐྱབས་མགོན་རིན་པོ་ཆེ་གི་ཕར་ད་ཕུག་དགོན་པ་ཞིག་ནས་ད་གཞིས་ཆགས་ཅིག་ལ་ཕར་སྤོ་ཡག་གི་ཐབས་ཤེས་གནང་ནས་དེ་ནས་གཞུང་གི་རྒྱ་གར་གཞུང་དང་དེ་ཚོ་ལ་ཞུས་ནས་ནས་ལྷོ་ཕྱོགས་གཞིས་ཆགས་ཁག་གཉིས་ལ་སྤོ་ཡག་བྱས་རེད། དེ་གྲྭ་པ་ནི། དེ་དུས་ད་དེ་དུས་གནས་ཚུལ་བཤད་ཀྱི་ཡིན་ན་ཁྱད་མཚར་ཙམ་ཞིག་ཡོད་རེད། ཁྱེད་རང་ཚོའི་ཨམ་ཅོག་འགྲིག་མ་རེད། ཁབ་རྒྱག་མཁན་སྤོ་ལགས་ཞིག་ཡོད་རེད། རྒྱ་གར་གྱི། དེ་གས་ང་ཚོར་དྲི་མ་ཁ་གི་གཏོང་ཚོ་བྱས་ནས་དེ་འདྲའི་རྒྱག་རེད། ཁབ་ཕར་ད་ཁབ་ཏུ་རྒྱག་ཁབ་དེ་འདྲ་རྒྱག་དེ་ནས་ད་ཁབ་དེ་ཚོའི་རྩ་ནས་རྩོད་ཡག་ཟེར་མཁན་འདྲ་པོ་དང་འབྱེད་ཡག་ཟེར་མཁན་འདྲ་པོ་དེ་ཨམ་ཅོག་སྐོར་རྒྱུན་གོ་ཡ་ཡོད་མ་རེད། ཁོ་རང་རྒྱ་གར་ཁོ་ལུགས་སྲོལ་ཁོ་རང་ཡོད་མ་རེད། ཁབ་ཁར་མི་100ཐམ་པ་ཅིག་ལ་བརྒྱབ་ནས་ཁབ་གཅིག་རང་རེད། ཨ་ནས་ གཅིག་གི་དགོང་དག་གཅིག་ཚུད་ཚུད་ཚུད་འདྲ་བྱེད་ཀྱི་ཡོད་ན་གང་ཞིག་མ་གཏོགས་ཉི་མའི་གུང་རྩ་ནས་ཡོད་མ་རེད། ཁབ་གཅིག་རང་རེད། ཨ་ནི་སྤོ་བོ་དེ་གང་ཚང་ནས་ཁབ་འདི་འདྲ་གཅིག་རེད། རྩིག་པ་ལ་བརྡར་ནས་ཧྲུ་ཤོག་ཧྲུ་ཤོག་ཧྲུ་རྩིག་པ་ལ་བརྡར་ནས་འོ་འདི་འདྲ་རྒྱག་གི་རེད། ད་ཁྱེད་རང་ཚོ་ཨམ་ཅོག་ལ་མི་འགྲོ་གི་སྐད་ཆ་རེད་བ། ད་དེང་སང་གང་བཤད་ན་ཨམ་ཅོག་འགྲོ་གི་མ་རེད་བ། འོ་འདི་འདྲ་བྱས་རེད། འབྲུག་དང་རྒྱ་གར་གཉིས་ཀྱི་བར་དུ་དེ་ད་དེ་འདྲའི་ས་མཚམས་ཅིག་ལ་རེད་བ། པའི་ཤིང་ནགས་གཅིག་དཀྱིལ་ལ་རེད། བྱས་ཙང་རྩ་མེད་རྒྱ་གར་གཞུང་གིས་ཨ་ནི་པའི་རས་གཟན་དེ་ཚོ་གནང་གི་ཡོད་རེད་དེ། རས་གཟན་དེ་ཚོ་གང་ག་པའི་རྙིང་པ་རབ་བྱས་ཕྱིས་དེ་འདྲ་ཡིན་ཙང་ཨ་ནི་གྲྭ་པ་ཀྲི་བི་ན་མཁན་དཔེ་མང་པོ་བྱུང་ཡོད་རེད། མང་པོ་གྲོངས་ཚར་བ་རེད། ང་རང་ཡིན་ན་ཀྲི་བི་ན་མྱོང་། ཀྲི་བི་ན་མྱོང་སྨན་བཅོས་བྱས་དེ་འདྲ་དྲག་སོང་། ཨ་ནི་རྒན་རིན་པོ་ཆེ་དེ་ཚོ་ད་མི་བྱས་དེ་འདྲའི་སྙུང་གཞི་ཟེར་མཁན་བཞེས་ཡོད་མ་རེད་མ་གཏོགས་ཡིན་སྦག་ས་ལ་ཀྲི་བི་གི་དཔེ་མ་སྲིད་སྙུང་གཞི་བཞེས་ནས་གྲྭ་པ་མང་པོ་གྲོངས་ཚར་བ་རེད། ད་སྦག་ས་ལ། ད་དེ་དུས་ཚོད་ནི་ད་སེ་འབྲས་གསུམ་ཁབ་ཚང་ཟེར་མཁན་མ་རེད། ནི་མི་སྐྱ་ད་ཚང་མ་ཡོད་རེད། མི་མང་། དེ་བྱས་ཏེ་དུས་ཚོད་ཅིག་དེ་འདི་ནས་པ་རུ་ཅིག་ལ་ད་སྐྱོབ་གསོ་དེ་ཅིག་དཀའ་ངལ་ཆེན་པོ་འཕྲད་བྱས་ཅིག་བྱས་ནས་དེ་བྱས་ཙང་མཐའ་མ་རུ་དེ་ལ་ད་1500ཅིག་གཏན་འབེབས་གནང་རེད། སློབ་གཉེར་བྱེད་མཁན་1500ཅིག་གཏན་འབེབས་གནང་རེད་དེ་1500ཆ་ཚང་ལ་ཚུགས་ཐུབ་ཡོད་མ་རེད། ཕལ་ཆེར་300ས་མ་ཟིན་ཞིག་མེད་འགྲོ། འོ་དེ་འདྲ་བྱས་ད་དེ་ཆོས་ལུགས་ང་ཚོ་རིས་མེད་གང་ག་ཆ་ཚང་ཡོད་རེད། དེ་བྱས་ཙང་ཨ་ནི་བཀའ་བརྒྱུད་ཨ་ནི་ཡོད་རེད། ཨ་ནི་ཁ་ཆེ་ཨ་ནི་དེ་ཨ་ནི་བླ་མ་ཅིག་བྱས་ཨ་ནི་སུམ་ཅུ་སོ་གྲངས་ཡོད་རེད། ད་གདན་སའི་གྲྭ་པ་བ་ད་ཅིག་ཕལ་ཆེར་1200 300ཡས་མས་ཅིག་དེ་འདྲ་ཅིག་མ་བྱུང་ཚུགས་ཐུབ་ཡོད་མ་རེད། སྦག་ས་ལ་ཡི་ཨ་བོ་ཡོད་རེད། གྲྭ་པ་ཡོད་རེད། ཨ་ནེ་ཡོད་རེད། སྐྱེ་དམན་ཡོད་རེད། གསང་སྔགས་ཟེར་མཁན་འདྲ་ཞིག་གི་དེ་འདྲའི་ཆགས་བསྡད་ཤག་ཨ་ནི་ཕུག་ནས་རྒྱ་གར་གཞུང་གི་ཅིག་འབྲས་གྲོ་ཞིབ་ད་ལི་བཙོང་ཞིག་ཁུག་མེ་གཏོང་ས་གི་མེ་ཤིང་ཡིན་ཆེད་རྒྱ་གར་གྱི་ཕུག་རྒྱག་དགོས་རེད། ད་དེ་བྱས་ཚར་དུས་ནི་གན་ཚང་ཅིག་ལ་བུད་དུས་མི་མང་དེ་ཚོ་ནི་རྒྱ་གར་གྱི་ལམ་བཟོ་ལ་གཏོང་སོང་། ལམ་བཟོ་དེ་ཚོ་དེ་སོང་འདི་ནས་ལ་དྭགས་ཡར་འགྲོ་ཡ་ན་མི་འགྲོ། མ་ན་ལི་ནས་ཡར་ཀ་ཤ་ལ་འགྲོ་ཡ་ས་མི་འདུག་མ་རི་ལ་སི་ཁེ་རུ་ད་ནམ་དེ་ཚོ་ལ་ལམ་ཁ་རྩ་ནས་ཡོད་མ་རེད། དེ་ཚོ་ལམ་བཟོ་ལ་གཏོང་། མི་མང་རེ་རེ་སྒོར་མོ་གཉིས་རེ་གཉིས་རེ་རྩིས་ཤིག་ལ་གླ་ཆ་ཅིག་སྤྲད། དེ་འདྲས་བྱས་ནས་དེ་འགྲོ་བ་རེད། དཔེ་ཆ་དམིགས་བསལ་ཡོད་མ་རེད་བ། ཡོད་མ་རེད་དེ་ད་ཁ་ཤས་ཀྱིས་དཔེ་ཆ་བྲིས་ནས། ད་དཔེ་ཆ་དེ་ནི་དེབ་གཅིག་གཉིས་དེ་ནི་དཔེ་ཆ་རིལ་བོ་དེ་ནི་དཔེ་རིལ་ཡོད་རེད་བ། དེ་ནི་རོགས་དེ་དེབ་མར་ཚིག་བཤུས་ནས་ཕར་བྲིས་ནས་ལ་ནི་ཕར་ཚིག་སྤྲོད་དེ་ནི་དེ་ནི་ཐ་མ་ཐ་མ་ན་དེ་བློ་གསལ་གླིང་གི་ད་ལྟ་རྡོ་མགོ་ལ་པར་རྒྱག་ནས་ཅིག་རྒྱག་ཡོད་རེད། རྡོ་པ་ཅིག་འོ་དེ་མགོ་ལ་དེ་གྲྭ་ཚང་ཡིག་ཆ་ཆ་ཚང་དེ་མགོ་པར་རྒྱག་རེད། ཕྱག་འཚལ་འདུག་བློ་གསལ་གླིང་གཉིས་ཆ་ད་དེ་རིང་སང་ཉིན་ལ་ལྷག་ཡོད་རེད། དཔེ་ཆ་ཚོ་ཡོད་རེད། དཔེ་ཆ་རིལ་བོ་རེད། འོ་ད་དེ་འདྲས་བྱས་ནས་འོ་དེ་མགོ་ནས་དེ་དཔེ་ཆ་དག་དེ་བྱས་རེད་བ། ཚུར་ལོག་ཡོང་ནས་ད་ལ་དྭགས་ཚོ་ཚུར་ལོག་འཁྱོག་ཡོང་ར་དཔེ་ཆ་དེ་ཚོ་ཁྱེར་ནས་སླེབས་འདུག་མ་གཏོགས་གཞན་པ་དཔེ་ཆ་ཁྱེར་མཁན་ཡོད་མ་རེད། ཨ་ནི་དེ་ཚོ་ཡ་བྱས་ཏེ་དཔེ་ཆ་འཛིན་ར་གི་ག་རེ་ཟེར་བ་རེད། ཁ་ཐུག་ཁ་ཐུག་ཁ་ཐུག་བགོ་བཤའ་བྱེད་མཁན་བྱེད་མཁན་འཛིན་ར་ལ་མར་བཀྲམ་བྱས། དེ་འདྲ་ཨ་ནི་དཔེ་ཆ་ཕར་ཚུར་གཅིག་གི་བློ་སེམས་ཙམ་དང་གཅིག་ལ་ཕར་སྤྲད་བྱས་དེ་འདྲ་སྐོར་ར་རྒྱག་ཡ་མ་གཏོགས། སོ་སོ་ཉར་ཡ་དང་དཔེ་ཆ་དེ་འདྲ་འབུལ་དགོས་ལ་ཡོད་མ་རེད། ཨ་ནི་དཔེ་ཆ་དཀའ་ངལ་ཆེ། དཔེ་ཆ་ལྟ་མཁན་ཚོ་དཔེ་ཆ་གི་མེད་དཀའ་ངལ་ཆེན་པོ་ཡོད་ཙང་། ཨ་ནི་ང་ཚོ་ད་ལྟ་བློ་གསལ་གླིང་ཕ་ར་མཁན་ཟུར་རིན་པོ་ཆེ་རྒན་པད་མ་རྒྱལ་མཚན་རིན་པོ་ཆེ་གི་ངོ་ཤེས་པ་ཅིག་ཀ་བློན་སྦུག་ལ་བཤད་སྒྲུབ་ཟེར་མཁན་སྦ་པ་ཅིག་ཡོད་རེད་དེ། ཁོ་བརྒྱུད་ནས་ཀ་བློན་སྦུག་མཐའ་ཞིང་སྦ་བུ་ཟེར་མཁན་ཡོད་རེད། འོ་དེ་རྩ་ལ་རྡོ་པ་རྒྱག་ཡ་འདུག་བ། དེ་དུས་རྡོ་པ་རྒྱག་ཡ་འདུག་དེ་རྡོ་པ་རྒྱག་ནས་ཨ་ནི་ བཟློག་པ་བརྒྱབ་ཡ་ཐབས་ཤེས་བྱས། ད་ཤཱཀྱ་དང་བློ་གསལ་ཉན་གླིང་གི་འདི་དེ་གཅིག་པ་རེད། ཡིག་ཆ་གཅིག་པ་ཡིན་ཙང་མཉམ་དུ་སྐད་ཆ་བྱས་བྱས་ཨ་དེ་པར་རྒྱག་བྱས་བཟློག་པ་ཡ་བྱས། ཨ་ནི་བཀའ་མོལ་གནང་ནས་ཨ་ནི་བཟློག་པ་ཡི་གེ་འབྲི་མཁན་གཅིག་དང་པར་རྒྱག་མཁན་མི་གཉིས་ཤིག་བཏང་ཤོག་ཟེར་ནས། འོ་དེ་གྲྭ་ཚང་གི་མཁན་ཟུར་མཁན་རིན་པོ་ཆེ་གིས་བཏང་བྱས་ང་དེ་ཡི་གེ་འབྲི་མཁན་དེ་ང་ཡིན། དབུ་ཅན་པ་ཚ་འབྲི་མཁན། པར་རྒྱག་མཁན་སློབ་སྦྱོང་བྱེད་མཁན་ད་ལྟ་ཉང་པོ་རྒན་ཆོས་འབྱོར་ད་གྲོངས་ཚར་ཅིག་བྱས། ད་ལྟ་གཙང་པ་རྒན་ཆོས་འཛིན་སྙན་གྲགས་ཟེར་གྱི་ཁོང་ད་ལྟ་བཞུགས་ཡོད་རེད། ང་ཚོ་གསུམ་དེ་ཕལ་ཆེར་ཟླ་བ་ལྔ་དྲུག་རྗེས་སློབ་སྦྱོང་བྱེད་ག་ཕྱིན་པ་བྱས། ཨ་ནི་པ་ཀ་ལོན་སྦུག་བསྡད་བྱས་པ་བཟློག་པ་ཟེར་གྱི་བྱས་ཡོད་རེད། དེ་སློབ་སྦྱོང་བྱས་བྱས་དེ་ཚོ་སློབ་སྦྱོང་འདྲ་ཐ་ཆ་ཅིག་འགྲིག་ཚར་ནས་ཚུར་སླེབས་ནས་སྦག་ས་ལ་དེ་ནས་པར་བརྒྱབ་ནས་དེ་ནས་ཤཱཀྱ་དང་བློ་གསལ་གླིང་གི་ཚོགས་པ་འདྲ་ཅིག་བཙུགས། པར་རྒྱག་མཁན་ཚོགས་པ་འདྲ་ཅིག་བཙུགས་བྱས་སྒོར་གཞས་དང་བཅས་པ་ཚོགས་ཚར། པར་བརྒྱབ་ནས་དེ་ཡིག་ཆ་ཨའུ་ཙི་བྱུང་བ་རེད། དེ་ནས་ནས་བྱས་ནས་དེ་གློག་བརྙན་འཁྲབ་ཚུགས་པ་འདྲ་བོ་བྱུང་བྱས་ནས་དེ་ལོ་ཁ་ཤས་ཀྱི་ཡག་ཐག་ཆོད་བྱུང་ཡོད་རེད། གློག་བརྙན་བཙུགས་སྟངས་དེ། འཛིན་གྲྭ་རེ་རེ་ནང་ལ་དགེ་རྒན་རེ་འདུག་ད་རིང་ག་ཚད་ཟིན་འདུག་སང་ཉིན་ག་ཚད་ཟིན་འདུག་གནངས་ཉིན་ག་ཚད་ཟིན་འདུག་གཞེས་ཉིན་ག་ཚད་ཟིན་འདུག་ཧ་ད་རེ་ལ་རྒྱུགས་སྤྲོད་འགྲོ་ནས་ཕ་གི་ཐོ་རྒྱབ་ན། དེ་རྒྱབ་དགོས་ཀྱི་ཡོད་རེད། ང་ཚོ་ཡི་རྒྱུགས་སྤྲོད་འགྲོ་ཡི། ཧ་ད་རེ་ལ་ག་ཚད་སྤྲད་ངོས་ཕེབས་ཐུབ་སྲིད་དུས། དེ་བྱས་ནས་ག་ལེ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 ་ཏོག་ཙེ་དྲག་རེ་ཏོག་ཙེ་དྲག་རེ་འོང་དུས། ན་ཆོས་ར་ཚོགས་ས་ནས་རྒྱབ། རྩོད་པ་རྩོད་ས་ནས་རྒྱབ། དཔེ་ཆ་ཁྲིད་ས་དེ་ནི་བློ་གསལ་གླིང་བླ་མ་དེ་འདྲ་ཡིན་ན་དེ་དུས། མཁན་པོ་མཁན་ཟུར་པད་མ་རྒྱལ་མཚན་རེད། དེ་ད་ཆ་དགོངས་པ་རྫོགས་ཚར་རེད། དེ་ནི་འཛིན་གྲྭ་11་དེ་བགོ་བཤའ་བརྒྱབ་ནས། ཆུ་ཚོད་དང་པོ་ལ་འཛིན་གྲྭ་གཅིག་དེ་འགྲོ། ཆུ་ཚོད་གཉིས་པ་ལ་གཅིག་དེ་འགྲོ། བཞི་པ་ལ་གཅིག་དེ་འགྲོ། དྲུག་པ་ལ་གཅིག་དེ་འགྲོ། དེ་འདྲའི་བྱས་ནས་སྐོར་ར་བརྒྱབ་ནས། ངས་པད་མ་རྒྱལ་མཚན་གྱི་དཔེ་ཆ་ཁྲིད་དེ་བྱས་ནས་ཕར་སློབ་གཉེར་བྱས། སློབ་གཉེར་དེ་ནས་རྩོད་པ་བཙུགས། རྩོད་པ། རྩོད་གྲྭ་བསྒྲིགས། དེ་བྱས་ཏེ་ཡར་རྒྱས་ནས་ག་ལེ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 ་དྲག་རེ་དྲག་རེ་དྲག་ད་ལོ་ལ་སང་ཕོད་དྲག་སང་ཕོད་ལ་གཞེས་ཕོད་དྲག་ཟེར་ནའང་དེ་འདྲའི་འགྲོ་ན། སློབ་གཉེར་ཐོག་ཐོག་མ་ཀོང་བཙུགས་སྟངས་འདྲ་སྟེ། དེ་འདྲའི་བཙུགས་རེད། རྡོ་རྗེ་གླིང་ནས་ཚགས་པར་ཅིག་ཡོད་རེད། བོད་ཡིག་ཚགས་པར་ཅིག་བོད་ཡིག་ཐོག་ལ་ཚགས་པར་ཅིག་དེ་མ་གཏོགས་དེ་ནས་རེ་ཌི་ཡོ་ཡོད་མཁན་གཅིག་ཡོད་རེད། དེ་རྩ་ལ་ཡ་དེ་གི་འོང་ག་ལ་བ་ཉེན་ཁ་འགྲོ་མཁན་མང་པོ་ཡོད་རེད། ཡིན་ན་ཡང་དེ་དུས་སྐྱབས་མགོན་རིན་པོ་ཆེ་ཕར་ཚུར་ཕྱི་རྒྱལ་དེ་འདྲའི་ཆུ་ནས་ཕེབས་དགོས་མ་རེད། ཕེབས་ཆོག་གི་ས་མ་རེད་བ། འོ་དེ་ཕྱི་པོ་ཕྱི་པོ་རེད། ང་ཚོ་འདི་པ་ཚུར་སྤོས་ནས་གཞི་ནས་ཕྱི་རྒྱལ་ཕེབས་ཡ་དེ་ཚོ་འགོ་བཙུགས་སོང་ཨ། སློབ་གཉེར་གྱི་མཐུན་རྐྱེན་ཁག་པོ་རེད། དེ་དུས་བོད་མི་གོང་འགག་སོ་སོ་ལུང་པ་བཞག་ནས་མི་གི་ལུང་པ་ལ་གསར་དུ་འབྱོར་བསྡད་ཀྱི་ཤ་ཆུང་རེད། རང་དབང་ནང་བཞིན་རུག་གྲྭ་པ་དེ་དཀའ་ངལ་ཡོད་པ་ནང་བཞིན། མི་མང་ལམ་བཟོ་འགྲོ་མཁན་ལ་དཀའ་ལས་དཀའ་ངལ་ཡོད་རེད། མཐུན་རྐྱེན་སྤྲད་འོང་མཁན་གྱི་དཀའ་ལས་ཁག་པོ་རེད། དེ་འདྲའི་བྱས་ནས་འུ་ཐུག་རྒྱུན་བསྡད་བསྡད་བསྡད། འོ་མ་སྐྱབས་མགོན་རིན་པོ་ཆེ་ཚང་ལོ་རེ་རེ་མཁན་པོ་རྣམ་པ་ཚོ་རེ་རེ་བཅར། བྱེད་ལུགས་བྱེད་སྟངས་འདི་འདྲ་ཞིག་བྱེད་དགོས། འདི་འདྲ་འདི་འདྲ་བྱེད་དགོས། འདི་འདྲ་འདི་འདྲ་བྱེད་དགོས་ཡར་ཞུ། སྐྱབས་མགོན་རིན་པོ་ཆེ་གིས་འདི་མ་བྱེད་འདི་བྱེད། འདི་བྱེད་ཞིག་འདི་མ་བྱེད་འདི་བྱེད། འདི་མ་བྱེད་འདི་བྱེད་ཟེར་ནས་བཀའ་སློབ་གནང་། བཀའ་སློབ་གནང་མཁན་དེ་མཁན་པོ་ཚོ་གི་སེམས་ལ་ཉར། སེམས་ལ་ཉར་ནས་ཨ་ནི་གྲྭ་ཚང་སོ་སོ་མཁན་པོ་རེད། གྲྭ་ཚང་སོ་སོ་གི་ཅིག་ཆོག་པ་དེ་འདི་འདྲ་རེད། ཅིག་མི་ཆོག་པ་དེ་འདི་འདྲ་རེད། ཅིག་ཆོག་པ་དེ་འདི་འདི་འདྲ་བྱས་ནས་ཡ། བཟོ་ནས་སྦག་ས་ཟེར་མཁན་དེ་སློབ་གཉེར་གྱི་བསྟི་གནས་འདྲ་ཅིག་ཆགས་ཡག་འདྲ་དེ་དེ་གི་ཆགས་པ་རེད། ང་ཚོ་ ཚོ་གཞིས་ཆགས་ལ་སྤོ་དགོས་རེད། ད་ཕ་གིར་ཅིག་ཚ་བ་ཆེན་པོ་བྱས། ཨ་ནི་གྲྭ་པ་གྲྭ་རྒྱུན་ཡོང་ཡ་ཡང་མེད་པ་བྱས། ཨ་ནི་ད་ཅིག་རྒྱ་གར་གཞུང་གིས་ད་ཅིག་རིན་སེལ་དེ་ཚོ་བྱེད་ཡག་གི་དེ་འདྲས་ཀྱི་ཡོད་རེད་པ། དེ་འདྲས་ཡིན་ཙང་ད་མ་ཅིག་དང་པོ་བྱས་པ་ཡིན་ན་གཞིས་ཆགས་ལ་མ་རེད། དང་པོ་བྱས་ན་པ་ལན་པུར་ཟེར་དེ་ལ་ད་ལྟ་རྡ་རམ་ས་ལ་གཡས་གཡོན་ནས་པ་ལན་པུར་འདུག་པ། འོ་དེ་ལ་སྤོ་དགོས་རེད་ཟེར། དང་པོ་འཆར་གཞི་དེ་འདྲས་རེད་ཤག། ད་འདི་པ་ཚེ་དེ་བ་ཞིག་ཤོག་ག་མང་པོ་ཡོད་རེད། འདི་པ་ཚེ་དེ་དང་དེ་གྲྭ་པ་ཁ་ཤས་ད་དེ་དུས་ལ་ཡང་འདི་རུ་འགྲོ་གི་མེད་ཟེར་ནས་སྐད་ཤོར་ར་རྒྱག་རེད། ད་ཁྱེད་ཟེར་གྲྭ་པའི་ཞིང་ཁ་སླེབས་གི་ནི་དུ་ད་ཁྱེད་ནས་ཡོང་གི་མ་རེད། འགྲོ་གི་མེད་ཟེར་ནས་དེ་འདྲའི་དཀའ་ངལ་ཤོར་ར་འཕྲད་རེད་ཡ། དེ་ཕར་དེ་དཔའ་རིས་དེར་རྒྱལ་བ་རིན་པོ་ཆེ་གིས་དེ་སྐད་གསེང་སྤྲོད་ནས་བཀའ་སློབ་གནང་ནས་མ། དེ་གྲྭ་པ་གང་ག་ཉན་ཤེས། དེ་གཞིས་ཆགས་ནང་སྤོ་དགོས་གནས་ཡུལ་རྒྱལ་སྲས་གང་ག་དེ་ནང་མར་སུན་ནས་ལ་དེ་ནས་གང་གིས་ཁས་ལེན་བྱས་ནས་དེ་ནས་ཡོང་རེད་བ། བྱས་ནས་ནི་རྒྱལ་བ་རིན་པོ་ཆེ་གིས་ད་ཐབས་མཁས་ཐུགས་རྗེ་ཞེ་པོ་ཅིག་གནང་ནས་བཀའ་སློབ་ཕེབས་འདུག་བ། བཀའ་སློབ་གནང་ཤག་སྦག་སའི་གྲྭ་པ་ལ། དེ་ནས་ཁྱོད་རང་ཚོ་ད་གཞིས་ཆགས་ལ་འགྲོ་ཤོག་གཞིས་ཆགས་ལ་འགྲོ་བཞག་ན་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཨ་ད་འདི་ཁྱོད་རང་ཚོ་བསྡད་ས་དེ་ལྟག་ཆུ་ཆད་པའི་རྫིང་བུ་ནང་ལྟར་རེད་ཤག་ཅིག་མ་འོངས་པ་ནས་བསམ་བློ་གཏོང་ས་འདྲ་པོ་རྩ་ནས་མེད་མཁན་དེ་འདྲ་ཆགས་ཡོད་རེད། ཨ་ནི་གཞིས་ཆགས་ལ་འགྲོ་བཞག་ན་ཅིག་མ་འོངས་པ་ནས་བསམ་བློ་གཏོང་ས་འདྲ་པོ་ཡག་པོ་ཡོང་གི་རེད་ཟེར། དེ་ཚོ་ནི་ཡིན་གཅིག་མིན་གཅིག་གཞིས་ཆགས་ལ་འགྲོ་ཤོག་ཟེར། གཞིས་ཆགས་ལ་འགྲོ་ན་ང་ལོ་རེ་རེ་ལ་གཞིས་ཆགས་ལ་ཚར་རེ་རེ་ཡོང་ན། ང་ལོ་80་ཐམ་པ་བསྡད་ན་ཚར་ག་ཚོད་སླེབས་ཀྱི་འདུག་ཟེར། ལོ་རེ་རེ་ལ་རེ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 ་ཡོང་བྱས་ནས་ངས་ལོ་རེ་ལ་ལམ་རིམ་རེ་རེ་རེ་བཤད་ཀྱི་ཡིན། ལམ་རིམ་རེ་རེ་བཤད་སོང་ང་ལོ་80་ཐམ་པ་བསྡད་ན་ཨ་ནི་ལོ་ག་ཚོད་འགྲིག་གི་འདུག་དེ་འདྲའི་གསུངས་སོང་ནས་ཁྱེད་རང་ཚོས་བསམ་བཏང་ཤོག་ཟེར། འདི་འདྲའི་བཀའ་གནང་ཡོད་རེད། རྒྱ་གར་གཞུང་གིས་གནང་རེད། གཞིས་ཆགས་གནང་རེད། གཞིས་ཆགས་གནང་ནས། འབྲས་སྤུངས་དང་དགའ་ལྡན་གཉིས་དེ་མོན་གྷོ་བྲིས། སེ་ར་དེ་བེ་ལ་ཀོ་པི། དེ་འདྲ་བྱས་ནས་ཁག་གསུམ་བྱས་ནས་དེ་གཏོང་བ་རེད། ད་གཞིས་ཆགས་སླེབས་འོང་དུས་གཞིས་ཆགས་ལ་ལས་སླ་པོ་ག་ཡོད། སོ་སོ་སྐྱེ་འོང་དུས་ནི་ཕ་མའི་རྩ་ནས་སྐྱེ་རེད། ཕ་མ་གི་ཞིང་ཁ་ག་འདྲ་བཏབ་དགོས། ཞིང་ཁ་ལས་ལུགས་ལ་ལས་སྟངས་ག་འདྲ་བྱེད་དགོས། བ་ཕྱུགས་ག་ཚོད་གསོ་དགོས། ནང་ལ་ཁྱི་དང་ཕག་པ་དང་བྱ་དེ་དང་དེ་ཚོ་གསོ་ལུགས་ག་འདྲ་གསོ་དགོས། ལས་ཀ་ག་འདྲ་འགྲོ་དགོས། དེ་གང་ག་སོ་སོ་གི་ཧ་གོ་དེ་རེད། ད་གཞིས་ཆགས་ཟེར་མཁན་དེ་རེད། ད་དཔེ་མི་སྲིད་དཀའ་ལས་ཁག་པོ་ཅིག་རེད། དེ་དྲན་སོང་། ཨ་ནི་སྐུ་ཞབས་བྱམས་པ་རིན་པོ་ཆེ་ད་གཞིས་ཆགས་ལ་ཕེབས་རོགས་གྱིས་ཟེར་གྲྭ་མང་གིས། ཨ་ལེ་ག་འདྲ་ཡིན་ན་ང་ཚོ་ཡིད་ཆེས་ཀྱི་མི་འདུག་ཟེར། གཞིས་ཆགས་ཡག་པོ་ཡོད་མེད། དེ་ནི་ཡ་གི་ད་གཞུང་ལ་ཡིད་ཆེས་གྲབས་བྱེད་ཀྱི་ཡོད་མ་རེད་ཞེ་དྲག་སྐུ་ཞབས་བྱམས་པ་ཅིག་ང་ཚོ་གྲྭ་མང་གི་འཐུས་མི་བཏང་ནས་གཟིགས་སར་བཏང་པ་རེད། བཏང་དུས་ཙ་ན་དེ་སྐུ་ཞབས་བྱམས་པ་རིན་པོ་ཆེ་གི་མི་གསལ་སྟོན་གྱི་བཀའ་མོལ་རེད་བ། འོ་དེ་ད་གཞིས་ཆགས་ལ་ཞེ་པོ་ཅིག་འདུག་འབྲས་ཟ་ཡ་ནི་གང་ག་བ་སི་མོ་དེ་བཤད་ཀྱི་རེད་ཤག་ཟེར། རེད་ཤག་ཟེར། ཨ་ནི་དཔེ་དངོས་གནས་དྲང་གནས་སོ་སོ་མར་དགོས་ནས་རྩམ་པ་དགོས་ནས་ག་རེ་དགོས་ནས་དཔེ་ང་ཚོ་བོད་ལ་སླེབས་པ་འདྲ་པོ་ཅིག་འདུག་ཟེར། དཔེ་མི་སྲིད་ཀྱི་ཕུན་སུམ་ཚོགས་པོ་ཞེ་པོ་ཅིག་འདུག་ཧ་ལས་རྒྱུ་རེད་ཤག་ཟེར། ཨ་ནི་ཆོས་སྡེ་ཆེན་པོ་གང་ག་ཞེ་པོ་ཅིག་རེད་ཤག་ཟེར། ཨ་ནི་གཞུག་མ་ང་ཚོ་ཕར་ཕུད་དུས་ཙ་ནས་དེ་ནི་ད་ག་སེ་ཕུད་རྒྱུ་མི་འདུག་ཟེར། ཨ་ནི་ཅ་ལག་ནི་སྒོར་མོ་རྒྱ་གར་གྱིས་བཏང་རེད་བ། ཨ་ནི་གྲྭ་པ་གང་ག་གྲྭ་ཆས་ཡག་པོ་བཞེས། ཨ་ནི་ཆོས་གོས་མཆོད། མ་ཆོས་གོས་སྒལ་པར་འཁྱེར་ས། ཆོས་གོས་སྒལ་པར་འཁྱེར། འདི་བྱས་འདི་ནི་གང་ག་ཅིག་མཐོང་བ་འདྲེན་པོ་བྱས་ནས་ཅིག་མི་ཕེབས་དགོས་འདུག་ཁོ་ཚོའི་བོད་ནས་མི་གསེར་སྦང་སྤྲད་བསང་དང་དེ་འདྲ་བྱེད་ཀྱི་རེད་ཟེར། ཨོ་དེ་འདྲ་གསུངས་རེད། ང་ཚོ་དེ་རེད་བསམ་ནས་ནི་ང་ཚོ་མོན་གྷོ་ར་སླེབས་ག་ལ་དེ་ནི་གང་ག་དུག་ལོག་ད་ཚོ་ཡག་པོ་འདྲ་གོན། ད་ཞེ་དྲག་ད་ཡག་པོ་གོན་ཡོད་མ་རེད། སྤྱིར་བཏང་ཁོ་དུག་ལོག་ཡག་པོ་ཡོད་མ་རེད། གང་བྱས་དེ་ནི་ཆོས་གོས་འདྲ་ཁ་ཤས་ཀྱི་ཆོས་གོས་དཔུང་པ་འདྲ་རྒྱག་དེ་འདྲ་བྱས་ཡོང་། དེ་ཡོང་དུས་ཙ་ནི་མི་གཞིས་ཆགས་མི་དེ་ཚོ་ནི་དངོས་གནས་དྲང་གནས་རྒྱ་ནག་གི་རྒྱ་གར་རྒྱ་ནག་མིའི་བཟོ་ལྟ་ནི་མ་བོད་པའི་བཟོ་ལྟ་ལ་འགྱུར་མི་འདུག་ང་ཚོ་དེར་ཡོང་དུས་ད་འདྲ་དེ་སྐོར་ར་བརྒྱབ་ནས་ད་དེ་ངས་དེ་འདྲ་ཨོ་དེར་འདུག་ག་སེ་མ་འདྲི་ངས་དེ་བྱེད་ད་ད་ཅང་མ་ཤེས་ངས་བྱེད་ད་ག་ག་ཡོད་རེད། སྐུ་ཞབས་བྱམས་པ་དཔེ་མགོ་སྐོར་བཏང་འདུག། མཐའ་མ་ན་དེར་དེ་འདི་པ་ང་ཚོ་འདི་རྒྱལ་བ་ལྷོ་ཕྱོགས་བཞི་ཕྱོགས་ལ་ཟེར། ཕལ་ཆེར་69གི་ཟླ་མཇུག་དུ་བ་ཞིག་རེད། འོ་དེ་འདྲ་ཞིག་དེ་ནི་འདི་བ་ཚེ་སྤོ་རེད། འོ་འདི་བ་ཚེ་སྤོ་དེ་ད་འདི་བ་ཚེ་སླེབས་དུས་ལ་ག་རེ་ཟེར་རེད། ད་འདི་བ་ལ་དུམ་བུ་ཡོང་དུས་འདི་ཚོ་ང་ཚོ་ད་འདི་རི་པི་ཆགས་ས་གང་ཤི་ནོག་རེད། ཕྱུག་པོ་ཡོད་མ་རེད། ད་ད་ལྟ་མོ་གི་ང་ཚོ་རི་ཤོག་སྐད་གསུམ་པ་དེ་ཚོ་ཁུ་བ་དེ་ཚོ་བཞག་ཚར་ཤག་དེ་བྱས་ཏེ་ད་ང་ཚོ་མོ་གི་དགའ་བདེ་ད་ལྟ་དགའ་བདེ་ཆགས་ས་ཞིག་རེད་བ། འོ་དེ་བ་ལ་གུར་བཞག་ནས་གུར་ནང་ལ་དེ་ནི་ཕལ་ཆེར་ལོ་གཉིས་སོ་ཟིག་དེ་བ་བསྡད་རེད། དེ་འདྲ་བྱས་ད་དཀའ་ལས་ཁག་ཤོས་ཞིང་ཁ་ནང་ལ་བྱུང་བ་རེད། དེ་དུས་ཞིང་ཁ་དཔེ་དཀའ་ལས་ཁག་པོ་རེད། ད་མ་གི་དགའ་བདེ་ཡོད་ས་དེ་ལ་ལོ་གཉིས་གསུམ་ཙམ་བྱས་ཞིང་ཁ་བཏབ་རེད། དེ་ནས་གཞི་མ་འདི་བ་ཡ་འདི་ཚོ་གང་ག་ཤིང་ནགས་བཅད་ནས་ཤིང་རྩ་སྡོང་པོ་དེ་ཚོ་འདི་ག་ཟེར་རེད་འདུག་ད་དེ་གཞི་མ་དེ་མོ་ཊ་ཤུགས་ཆེན་པོ་དེ་སྤོ་ནས་དེ་འདི་བ་གྲྭ་པ་སོང་ཡོང་དེ། ཕར་གཙང་མ་བཟོས། ཨ་ནི་མེ་ཤིང་ལོ་ཡག་དེ་ཚོ་མེ་ཤིང་བཟོས། མེ་ངན་དེ་ཚོ་མེ་སྲེག་རྒྱག་དེ་འདྲས་བཟོས་ནས་གཞི་ནས་ཐང་དེ་འདི་བཟོས་རེད་མ་གཏོགས་གང་ག་ཤིང་ནགས་རེད་འདུག་ཤིང་ནགས་རྒྱ་ཆེན་པོ་ཞེ་པོ་ཡོད་འདུག་དེ་དུས་དཀའ་ལས་ད་དཀའ་ངལ་དེ་དུས་བྱུང་ཡོད་རེད། ཞིང་ཁ་བཏབ་པའི་ཞིང་ཁ་སྒོ་རྩ་རེད་དེ། ཆ་རྐྱེན་ཡོད་མ་རེད། གླང་གོག་དང་དེ་འདྲའི་ཊག་ཊར་ཟེར་ཡ་དེ་ཚོ་གང་ག་ཡོད་མ་རེད། དེ་མེད་ཙང་ཡིན། ཨ་ནི་ཞིང་ཁ་བཏབ་དུས་ལ་མི་གིས་འཐེན་བྱས། མི་གཉིས་ཀྱིས་འཐེན་གཅིག་གིས་འདི་འདྲའི་འཇུ་བྱས་ཞིང་རྨོ་བ་ནང་བཞིན་བྱས་གླང་གོག་ནང་བཞིན་བྱས་ནས་འོ་དེ་འདྲའི་བཏབ་བྱས། ཨ་ནི་ཉམས་མྱོང་མེད་ཙང་ཞིང་ཁ་ནང་ལ། དེ་དུས་དེ་ཞིང་ཁ་གསར་པ་ས་གསར་པ་ཡིན་ཙང་འདམ་བག་བྱས་ཉམས་མྱོང་མེད། ཨ་ནི་སྟོན་ཐོག་བྱས་མ་རག་བྱས་དེ་འདྲ་བྱས། དཀའ་ངལ་གང་ག་ད་དེ་གཞིས་ཆགས་སླེབས་ནས་ལོ་ཁ་ཤས་བྱས་དཀའ་ངལ་ཞེ་པོ་བྱུང་བ་རེད། ཨ་ནི་དེ་དུས་དགའ་ལྡན་མི་གི་བསྡད་ས་བསྡད་བྱས། ཨ་ནི་འབྲས་སྤུངས་དེ་དུས་ཕྱིན་ནས་ཡོད་མ་རེད། ཤིང་ནགས་རེད་དེ། ཤིང་ནགས་ཀྱི་ཕར་བཅད་བྱས་ཏེ་ད་ཤིང་རྩ་དེ་ཚོ་གང་ག་ཕར་མེ་སྲེག་བཏང་། ཉིན་གུང་ལ་ཡར་འོང་ནས་དགོང་དག་མར་འགྲོ། ཞིང་ཁའི་ལས་ཀ་ས་བརྐོ་དགོས་རེད། འདམ་འབག་དགོས་རེད། ཤིང་བཅད་དགོས་རེད། དེ་འགྲོ་དགོས་རེད། གྲྭ་ཆས་ཀྱི་གོན་གི་གོན་གི་ས་བརྐོ། གྲྭ་ཆས་ཀྱི་གོན་གི་གོན་གི་ཤིང་བཅད། ད་མ་བཅད་པ་ཐང་མེད་དུག་ལོག་ནི་ཡོད་མ་རེད། ཨ་ནི་ཞོགས་ཀས་ད་ཅི་ཞི་ལ་དེ་ཚོ་ཆགས་ཀྱང་ཞོགས་ཀས་ཆབ་ཁུག་ཟ་ཡག་མ་རེད། ཇ་གཅིག་མ་གཏོགས། ད་ཕྱི་ཚེས་1་ལ་བག་ལེབ་ཅིག་དང་ཇ་མོག་དགོས་ཡག་རེད། དེ་ད་མི་དགེ་ཕྲུག་གཉིས་ཡོང་ནས་དེ་མཉམ་དུ་ཟ་ནི་མ་གཏོགས་དེ་ཡོད་མ་རེད། ང་ཚོ་འདི་ཆགས་ཀྱང་ནི་འདི་བ་ལ་གྲྭ་པ་རྒན་པ་ལྔ་ཡོད་རེད། སྤུ་གུ་གསུམ་ཡོད་རེད། དེ་མཉམ་དུ་བག་ལེབ་ཁ་བ་གང་ག་མ་བཏུས་ནས་མཉམ་དུ་ཟ། ད་ཚེར་མ་ཅིག་ཏུ་ཡོད་མ་རེད། མ་ནང་ལ་ཕྱིན་དེ་ནི་དཀའ་ལས་དཀའ་ངལ་ནང་དུ་འདི་ཕྱིན་སེམས་ཕམ་པོ་ན་རྩ་ནས་མི་འདུག་སྐྱིད་པོ་ན་རེད་དེ། མི་ཁ་ཤས་ལ་རེད། ཞོགས་ཀས་རྩམ་པ་དེ་ཞོགས་ཀས་ཇ་བཏུང་གི་རེད་ནས་རྩམ་པ་ཚེས་19་ཉིན་གུང་ཁ་ལག་དེ་སྤྲད་བཞག་ར་ཉེ་བ། དེ་སྐུ་མཁྱེན་དང་མ་སྤྲད་རུང་མ་གཏོགས་དེ་མགོ་ནས་རྫོང་འགྲོ་ཉིན་གུང་ཟ་ཡ་ཆེན་དུ་རོགས་མི་འདུག་ནི་སྐུ་མཁྱེན་ཟེར་ནས་ཁོ་ཚོ་ཉེ་བ་ལ་ཡ་ལ་ནི་ནི་ཉེ་བའི་དེ་རྒྱ་ནས་སྤྲད་ཡོང་མ་རེད། ཉིན་གུང་མ་གཏོགས་སྤྲད་ཡོང་མ་རེད། ད་དེང་སང་གྲྭ་པ་གང་ག་དེ་ང་ཚོ་འབྲས་སྤུངས་གྲྭ་པ་རེད་ཟེར་གང་ག་སྐྱག་རེ་རེ་སྐྱག་རེ་རེ་དེ་འདྲ་ཡོད་རེད་བ། འོ་དེ་ཚོ་རྩ་ནས་ཡོད་མ་རེད། སྦག་སའི་གྲྭ་པ་རེད་ཟེར། འོ་སྦག་སའི་གྲྭ་པ་ཡིན་ས་རེད། ད་སྙིང་རྗེ་ཟེར། གང་ག་ནག་རེ་རེ་ཡོད་རེད། ཞལ་རས་གང་ག་ནག་པོ། ཨ་ནི་ན་བཟའ་སྐྱོ་པོ། འོ་དེ་འདྲ་སྦག་སའི་གྲྭ་པ་རེད་ཟེར་ཙང་ནས་མི་ཚོས་སྙིང་རྗེ་ཟེར་ཡ་འདྲ་ཞིག་འོ་དེ་འདྲ་ཡོད་རེད། དེ་འདྲ་བྱས་ད་དེ་འདྲ་བྱས་ནས་དཀའ་ལས་རྒྱག་ད་དཀའ་ལས་རྒྱག་ནས་ཧ་ལས་རྒྱུ་གཙོ་ཆེ། ཅིག་ང་རང་ཚོ་ད་བློ་གསལ་གླིང་ལ་ཆ་བཞག་གི་ཡིན་ན་རྒན་པད་མ་རྒྱལ་མཚན་རིན་པོ་ཆེ། འོ་དེ་ཚོ་ད་ཅིག་དངོས་གནས་དྲང་གནས་ཀྱི་བོད་བསྟན་པ་ཆབ་སྲིད་སྐོར་སངས་རྒྱས་ཀྱི་བསྟན་པ་ཁོ་རང་ལ་དགོངས་པ་བཞེས་བྱས་ནས་དཔེ་ད་དོག་པོ་ཉམས་མྱོང་གནང་ནས་བཞུགས་ཡོད་རེད། ད་གཞན་མི་དེ་ཚོ་ག་པར་ཕེབས་ཕེབས་ཡོང་གི་རེད་བ། རྩ་ནས་མ་ཕེབས་པ་རེད། དགའ་ལྡན་ཡིན་ན་སྐྱབས་རྗེ་ཟུང་རིན་པོ་ཆེ། བློ་གསལ་གླིང་རྒན་པད་མ་རྒྱལ་མཚན་རིན་པོ་ཆེ་ད་དོག་པོ་ཉམས་མྱོང་བྱས་ནས་འོ་དེ་འདྲ་བྱས་བཞུགས་དཔེ་བཀའ་དྲིན་ཆེན་པོ་ཡིན། ང་ཚོ་སྐབས་དུ་ལྕགས་ཤོག་འཁོར་ལོ་རྫ་མ་འདི་ད་ང་ཚོ་དུམ་བུ་གི་འདི་ཁོ་པ་འདི་རེད། འདི་རེད། དུམ་བུ་གི་འདི་འབོ་འདི་ན་འདི་ཁོ་པ་དུམ་བུ་གི་འདི་འབོ་འདི་སྔོན་པོ་འདི་རྒྱ་གར་ཡུལ་ཡང་། དང་པོ་ང་ཚོ་གན་དང་པོ་ནས་ཁང་པ་འདི་ནང་ལ་རྩྭ་ཁུང་ནང་བསྡད་ནས་གྲྭ་པ་50་གྲྭ་བཞི་ད་70་80་ཡོད་ཚོ་ནས་ཅི་ཐག་བཅད་ན་འདུག་ད་འདི་ནས་ཡང་བུ་ནི་བག་དེ་དེ་ལ་ལྕགས་ཤོག་གཅིག་ཁ་ཤས་དྲུག་དེ་ནང་ལ་ད་ག་རང་ཞིག་བོར་ན་དེ་རྗེས་ལ་མི་འདི་ཕྱི་ར་ཆུ་ཆུ་དེ་རྒྱག་དེ་རྗེས་ལ་ཕར་འདུག་གཉིས་པ་རྒྱག་89་70་ཡ་མེད་ལ། གཞུང་གི་ཆེ་གྲས་སུ་དང་དངུལ་ལས་སུ་སྤྲད་སོང་གྲྭ་ཚོགས། དེ་དུས་ཚད་ནས་དངུལ་ལས་མང་པོ་སུ་སྤྲད་སོང་ཆེ་གྲས་ཤ་ཤ་སུ་སྤྲད་སོང་ད་དེ་དེ་གས་ནས་འགྲོ་ཡི་མ་གཏོགས་གས་ཡ་ཡོད་མ་རེད། ཁ་ཤས་ཀྱི་བོ་རེ་སྐབས་སྒང་ནས་སླེབས་ཡོང་གི་རེད། ལས་ཀ་ལས་སར་དེ་འདྲ་ཡོང་གི་ཡོད་རེད། དེ་ནི་དེ་ཚོ་དེ་ཆོག་མོ་ཁྱེད་ཚོ་ཆེ་གྲས་དེ་གས་དེ་འགྲོ་ཡོད་རེད། དེ་དཀའ་ངལ་ཆེན་པོ་འདི་རེད། དེ་སྤྱི་དཔོན་དེ་སེམས་པ་གུ་ཡངས་པོ་ད་ཕུ་ན་དེ་བསྡད་ས་དེ་བ་ས་བསྡད་ས་དེ་བུ་སུ་དོག་པོ་ཡིན་དེ་ད་དེ་གི་ས་དེ་འདི་སླེབས་ཚར་དེ་དཔེ་ལས་ཀ་ལས་ཀ་ན་དཀའ་ངལ་མི་འདུག་ལོ་གི་ཆུང་ཆུང་རེད། དེ་དེ་དཔེ་སྐྱིད་པོ་འདུག་མང་རེད་འདི་འདྲ་ལི་ཞིག་དང་འདྲེས་བྱོས་རེད་ཨེ་ཙི་ཙི། སང་། ཉི་མ་རྟག་པར་བཞིན་བསྡད་འོང་ན་དེ་རྒྱབ་ཆོ་ཡོད་མ་རེད། ཆོ་མེད་དུས་འདི་རྒྱབ་ལོགས་ལ་རྒྱ་སྐད་ཀྱི་མ་ཡིག་འཁྲུ་ས། ཆུ་དེ་འཐུང་། གཞན་ཆུ་རྩ་ནས་རག་དགོས་མ་རེད། དེ་གི་ལྕགས་བཟོ། ཁ་སྐོམ་པ་ནི་དེ་འཐུང་། དེ་འདྲའི་ཕྱིན་བསྡད་པ་རེད། དེ་ནས་ཞིང་ཁ་ནི་རྟག་པར་རེ་བཞིན་བཏབ་དགོས་རེད། མ་གི་ཞིང་ཁ་བཏབ་པ་ལས་སླ་པོ་མི་འདུག་ཡར་སྐྱེ་དགོས་རེད། ཡར་སྐྱེ་ནས་མ་སྐྱེ་གོང་ལ་མཚན་ལ་ཕག་པ་སླེབས་ནས་ཕག་པ་གིས་ཞིང་ཁ་རྨོ་བ་གི་འདི་འདྲའི་རིགས་ཤིག་མ་གིན་ཚུལ་སྤང་རིང་བྱས་ནས་སྔོ་ཉུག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 ་འགྲོ་འགྲོ་མགོ་ལ་འགྲོ། ཡང་དེ་ནས་མ་སྤང་རིང་བྱས་ནས་མ་ཉུག་ནས་མགོ་ནས་འགྲོ་ནས་མ་གིན་དེ་ཚོ་འགྲོ་ནས་ལན་དེ་ཟ་བཞག་གི་རེད། ད་འདི་པ་ཚིག་ལས་དུས་ལ་དེ་ནི་སྐད་གྲགས་བཞག་པ་དང་ངེས་མེད་རེད། རྒྱ་མི་གི་ལག་གི་ཡོད་རེད་བ། གྲྭ་པ་སུ་ཆེ་ཟེར་གི་ལས་ཀ་ལས་གི་མ་རེད། ཟ་ནས་ཉིད་བསྡད་མཁན་དེ་འདྲ་རེད། ལས་ཀ་ལས་ཤེས་གི་མ་རེད་ཟེར་ནས་ལག་གི་ཡོད་རེད་བ། ཇག་པ་དམར་པོ་རེད་ཟེར་གི་ཡོད་རེད་བ། འོ་ད་འདི་པ་ཚིག་ལས་དུས་ལ། ད་འདི་ལ་ང་ཚོ་འདི་ག་རེ་ཟེར་རུང་འདི་གཞིས་ཆགས་མང་ཆེ་བ་ལྟེ་བ་ནང་དེ་འདྲ་རེད་འདུག་བ། ཁོ་ཚོ་ཞིང་ཁ་དེ་འདྲ་ལས་ཤེས་གི་མི་འདུག་ཡག་པོ། དེ་བྱས་ཏེ་ད་གྲྭ་པའི་ལས་རེད། དེ་ནི་ཞིང་ཁ་ལས་རེད་པས། ཞིང་ཁ་ཅིག་ལས་རེད། དངོས་གནས་དྲང་གནས་པས། དེ་ནི་ང་ཚོ་ལྟ་ངན་རྒྱ་གར་དཔོན་པོ་ཞིག་ཡོད་རེད་བ། ཁི་ལགས་རེད་ད། རྒྱ་མི་བཤད་ཡག་དེ་སྐྱག་རྫུན་རེད་ཤག་འདུག་གྲྭ་པ་ལས་ཀ་ལས་གི་དཔེ་ངན་པ་འདུག་ཟེར་ལབ། ལས་ཀ་དཔེ་ཡག་པོ་ལས་གི་འདུག་ཟེར་ནས་འོ་དེ་འདྲས་དཔོན་པོ་དེ་དེ་འདྲས་ལབ་རེད། དངོས་གནས་རེད་ད། ཆར་པ་གཏོང་དགོས་རེད། ཆུ་ཤུགས་བཞིན་དུ་སྐེད་པ་ལ་དཀྲི། གྲྭ་ཆས་ཅིག་གོན། སྟོད་ཐུང་ཐབས་ཆག་ཅིག་གོན། མཚན་ལ་ཉལ་ས་རྩྭ་ཁང་ཅིག་བརྒྱབ་ཡོད་རེད། མི་གཉིས་གཉིས་གཉིས་བྱས་ནས། དེ་འདྲའི་བྱས་ནས་བསྡད་ནས། ནི་པ་རོ་ཅིག་ཨ་བོ་དེ་ཆགས་འོང་དུས། ད། ལྷག་ཉིན། དེ་དུས་དཔེ་ཆ་ལྟ་རྒྱུ་མ་བྱུང་ནས་སྦ་ས་ནས་ཁེན་འོང་གི་དཔེ་ཆ་དེ་ཚོ་སྒང་ལ་བཙུགས་ནས་ལོ་དགུ་ཚུད་འགྲོ་གི་འདུག་ལོ་དགུ། ཁ་ངོ་ཅིག་མ་བྱུང་ནས་ལོ་དགུ། དེ་རྒྱག་གི་འདུག་ད་དེ་རིང་ཚུན་ཆད་གྲྭ་པ་སྟོང་ཕྲག་གཉིས་ཙམ་རེད་ཚར་རེད། ད་སྔོན་མ་ཅིག་གྲྭ་པ་200ལྷག་ཙམ་སྟོང་ཕྲག་གཉིས་ཙམ་བཟོ་ཚར་རེད། དངོས་གནས་དྲང་གནས་མི་ཐོག་གོ་རེ་དེ་ནི་གྲྭ་པ་སྟོང་ཕྲག་ལྔ་དྲུག་འགྲོ་ཚར་རེད། གྲྭ་ཚོ་ལ། ད་མི་ཐོག་གོ་རེ་སྤོ་ར་བསྡད་ཡོད་མ་རེད་བ། རྒྱལ་བ་རིན་པོ་ཆེ་གསུངས་སོང་བ། ཅེས་ང་ཚོ་མ་དགོས་པ་ནི་དངོས་གནས་ཆེས་འབྱུང་འགྱུར་ལ་ཕལ་ཆེར་འགྲོ་རྒྱུ་གི་ཏན་ཏན་ཡོང་གི་རེད། དེ་ཡོང་དུས་འདི་རྒན་པ་གྲྭ་བཙུན་འདི་གང་ག་ལོ་ལོ་ཟེར་ཧི་མ་ལ་ཡའི་རི་རྒྱུད་ཀྱི་འདི་པ་ཡོད་མཁན་དགེ་འདུན་པ་ཚོ་བདག་པོ་རྒྱག་དགོས་སུས་ཟེར། དེ་རེད། དེ་ག་ལ་མ་ཟད་ང་ཚོ་བོད་པ་ཚོ་གང་ག་ཕར་འགྲོ་གི་མ་རེད་བ། དཔེར་ན་ཤེས་བྱ་འགྲོ་མཁན་ཚོ་བོད་པ་ཚོ་རི་ཚ་ར་ནས་ཕེབས་ཡོང་གི་མ་རེད་བ། དེ་ཡིན་དུས་ང་ཚོ་འདི་རྒྱ་གར་ལ་དེ་རྗེས་རིན་པོ་ཆགས་ས་དེ་སྐྱིད་པོ་ཡོད་རེད། ད་རྒྱ་མི་དངོས་གནས་དྲང་གནས་ཤེས་རྟོགས་ཀྱི་རྒྱ་མི་རི་ཚ་ར་ན་རྒྱ་མིའི་སེམས་པ་དེ་དང་ང་ཚོ་བོད་པ་གཉིས་རྩ་ནས་འགྲིག་ཡ་ཡོད་མ་རེད། ག་ཟེར་ན་ང་ན་ཆགས་ཀྱང་ང་བོད་ལ་འགྲོ་རྒྱུ་གི་སྤུན་ཀྱག་གཉིས་ཡོད། ཐེངས་མ་གཉིས་སུ་པ་སེ་བྱས་ཏེ་བསམ་བློ་གཏོང་དུས། རང་ཡོང་ས་དེ་མི་བདེ་ཡང་རང་མ་ས་འདི་འགྲོ་ཆོག་མི་འདུག་ས་མ་འགྲོ། དཔེར་ན་ད་ཁྱེད་འགྲོ་འགྲོ་དགོས་པ་མ་རེད། སྐད་ཆ་བཤད་ནས་བཤད་ས་ཡོད་མ་རེད། ཨ་ནི་ཁྱེད་མི་གཅིག་ལ་ཁ་གྲངས་རྒྱག་གི་དོགས་པ་དང་རྗེས་ལ་རྗེས་དེ་ཡོད་རེད། ངེས་རེད་ངེས་ལ་རྒྱ་མི་གི་སྤྲུལ་བསྡད་ག་རེད། དེ་ཆོག་གི་མི་འདུག་ས་མ་འགྲོ། དེ་འདྲ་ཡིན་དུས་ལ། ཁྱེད་བོད་ལ་འགྲོ་རྒྱུ་བྱུང་ན་ལ་རྒྱ་མི་མཉམ་དུ་བསྡད་དགོས་ལ་ཤིན་ཏུ་ཁག་པོ་རེད། ད་ཅི་རྒྱ་མི་དེ་དམུ་ཚོགས་མ་རེད་ན་རྩ་བ་ཉིད་ནས་ས་ཁུག་ཁས་ལེན་མ་རེད། དམུ་ཚོགས་དེ་རེད་ན་དེ་འཛམ་བུ་གླིང་ད་ནི་དེ་ན་ཨ་མི་རི་ཀ་ནང་བཞིན་གྱི་ཅིག་གི་སོ་སོ་རང་དབང་ཁས་ཞུས་ན་ད་བོད་པ་ཚོ་ཅིག་ལུང་རྟོགས་ཁག་པོ་རེད་མ་གཏོགས། དེ་མེད་ན་ད་ལྟ་ཚོ་རྒྱ་མིའི་ཤུགས་ཟེར་ན་ས་ཁུག་འགྲོ་མ་རེད། དེ་ཡིན་དུས་ན་ཁ་ཚུར་ཀི་འདི་སུ་ཡང་འགྲོ་བཞིན་འདི་རྒན་པ་གྲྭ་བཙུན་ལ་སེམས་ཁྲལ་ཙམ་ཡང་མ་རེད། འདི་འདི་གཞུང་མཁན་མང་པོ་རེད། དེ་ཚོ་གང་ག་ཁོ་རང་ཚོ་བདག་པོ་རྒྱག་ནས་བོད་པ་བསྡད་མཁན་རེད། ཧི་མ་ལ་ཡ་རི་རྒྱུད་བསྡད་མཁན་ཡོད་རེད། དེ་ཡིན་དུས་དེ་ང་ཚོ་ཟས་ཕོག་ཡག་མ་ད་ང་ཚོ་གང་ཡིན་ན་ནོར་བུའི་ཆེད་དུ་ཡར་གསོག་འཇོག་བྱེད་གི་དེ་ག་པར་བསྡད་ན་བལྟས་ཀི་ས་དེ་རེད། རྒན་པ་གྲྭ་བཙུན་རྒྱག་ཅེས་དཔེ་ཆ་ལྟ་ཚོད་དུ་ཚུགས་ཐུབ་ས་མ་གཏོགས་མི་འགྲིག་ཡོད་རེད། ང་ཚོ་ཁ་ཤས་ཀྱིས་ཟེར་རེད། རྒན་པ་གྲྭ་བཙུན་འདི་ནི་མང་པོ་རྒྱག་ནས་ཐག་ཆོད་ག་རེད་བ་ཟེར་དེ་ཟེར་ཡོད་མ་རེད། ཡང་ག་རེ་ཟེར་ན། ཚོགས་ཚོགས་ཨ་ནི་འདི་འདྲས་བྱས་དེ་དེ་ཚོ་གི་དེ་གྲྭ་པ་ཚོགས་ཚོགས་དུས་ཁོ་པ་ཆེ་པོ་མ་རེད། བསྡད་ས་ཡོད་མ་རེད། འོ་དེ་འདྲས་གི་གནས་ཚུལ་འདྲ་པོ་དེ་རེད་མ་གཏོགས་ཡང་ཅིག་དཔེ་ཆ་མོ་བྱས་ཡང་ཁོམ་པ་རྒྱག་ཡག་དེ་འདྲས་མ་རེད། དེང་སང་གྲྭ་པ་ཚོ་ག་རེ་ཡོད་རེད་ཟེར་ན། ད་གྲྭ་པ་ཚོ་ཧ་ལས་རྒྱུ་རེད་ད། ད་གྲྭ་པ་མང་ཆེ་གི་ཅིག་གི་ཕྱག་དཔེ་དང་དེ་འདྲའི་དོ་སྣང་ཡོད་མཁན་དེ་ཚོ་ཨིན་ཇི་སྐད་མཁྱེན་གྱི་རེད། དེ་ག་ཚོད་སྙན་ངག་སུམ་རྟགས་མཁྱེན་གྱི་རེད། ནས་ག་རེ་ཟེར་འགའ་ཤས་ཀྱིས་ཅིག་རྩིས་སྐར་རྩིས་ནག་རྩིས་དེ་འདྲས་པཎ་ཆེན་ནས་སྦྱངས་ནས། འོ་དེ་འདྲས་བྱས་ནས་དེ་འདྲས་དཔེ་ཡག་པོ་རེད། དེ་བྱས་ཨ་ནི་དེའི་ཁ་ལ་ག་རེ་ཟེར་བ་རེད་ད། གྲྭ་པ་དེང་སང་ད་དགུང་ལོ་ཆུང་ཆུང་ང་ཚོའི་ནང་ནས་མཚམས་བསྙེན་སྒྲུབ་ཞུ་མཁན་ཞེ་པོ་ཅིག་ཡོད་རེད། ཧ་ལས་ཀྱི་ཡོད་རེད་ད། དེ་ངས་ད་ག་སེ་འུར་མེད། ང་རང་ཡི་ཅིག་གི་སེམས་ཀྱི་གཏིང་ནས་ཧ་ལས་ཀྱི་འདུག་ངས་གང་ཡིན་ཟེར་ན་ད་སྔོན་མ་ང་ཚོ་གྲྭ་སའི་ནང་ལ་དེ་འདྲ་ཡོད་མ་རེད་བ། ད་དེ་ཚོ་ང་ཚོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱི་ཡར་རྒྱས་ཞེ་པོ་ཅིག་གི་རྣམ་པ་རེད་དྲན་གྱི་འདུག་ད་སྔོན་མ་དཀའ་ལས་རྒྱབ་མཁན་ང་ཚོ་བྲིས་ཏེ། ང་ཚོ་བྲིས་ཏེ་རེད་དེ། དེང་སང་བསམ་བློ་གཏོང་རྒྱུ་ཞིག་རྒྱབ་འོང་དུས། སྔོན་མ་དཀའ་ལས་དེ་ག་འདྲ་པོ་ཞིག་རྒྱབ་པ་ཡིན། རྒྱབ་པ་དེ་གྲུབ་འབྲས་དེ་དཔེ་མི་སྲིད་ཡག་པོ་ཐོན་སོང་། དགེ་འདུན་སྟོང་ཕྲག་མང་པོ་ཚེ་རོགས་རོགས་བྱས་ནས། ལྷག་པ་ལྷག་གནས་བྱེད་རྒྱུ་ཡོད་མཁན། ཁ་ལག་ཉུང་དུས་ཟ་རྒྱུ་ཡོད་མཁན། མི་གཞན་དག་ཚོ་ཡིན་དུ་བྱོན་ནས་ཐོན། མིག་དཔེ་ལྟ་བསྡད་དགོས་མཁན། དེ་འདྲའི་ཞེ་པོ་ཅིག་བྱུང་སོང་། དེ་སྔོན་མ་དཀའ་ལས་རྒྱབ་པའི། སྐྱབས་མགོན་ཆོས་བཞག་བསྟན་པ་དང་འགྲོ་བའི་དོན་དུ་དཀའ་ལས་བརྒྱབ་བཞག་དེ་འདྲའི་ཅིག་ཡོད་སོང་དུ་བསྟན་པ་འཛིན་མཁན་གྱི་སློབ་གཉེར་བྱེད་མཁན་སྟོང་ཕྲག་དེ་བརྒྱད་དེ་ཡོང་གི་འདུག་ཟེར། དེ་བྱས་དུས་གྲྭ་ཚང་ཡང་ཨ་འུ་ཙི་ཡར་རྒྱས་འགྲོ། དེ་ནས་དཔེ་ཆ་དེ་ཚོ་ཡང་ལག་མ་ཐོགས་པ། པར་རྒྱབ། གྲྭ་པ་ལ་སྤྲད་དགོས་ས་གྲྭ་ཚང་གི་ཡིག་ཆ་ཆ་ཚང་རེ་རེ་སྤྲད། ཨ་ནི་བཟོས་ཏེ་དགོས་ངེས་དེ་ཚོ་གྲྭ་ཚང་གི་དཔེ་མཛོད་རྒྱབ། དཔེ་མཛོད་ནས་པར་རྒྱབ། དེ་ནས་གོང་ལྷག་པ་བྱས་ནས་མར་བཙོང་། དེ་འདྲའི་བྱས་ནས་ད་ལྟ་དེ་འདྲའི་བར་དུ་བསྡད་རྒྱུ་བྱུང་བ་དེ། གཙོ་བོ་གཙོ་བོ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་སྨོན་ལམ་རེད། ཁོང་འདྲ་མོ་ཅིག་མེད་ནི་ཁོ་ཐུགས་བསྐྱེད་སྨོན་ལམ་དེ་འདྲ་ཞིག་གནང་མཁན་དེ་མེད་ན། ཨ་ལས། བོད་ཟེར་མཁན་དེ་གི་མིང་དེ། འཛམ་བུ་གླིང་ནས་རྙེད་རྒྱུ་ཁག་པོ་རེད། རྒྱ་གིས་ལེན་ཚར་རེད། རྒྱ་གིས་ཟ་ཚར་རེད། དེ་བྱེད་དུས་ནི་གཙོ་བོ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ནི་རེད། གཉིས་ལ་ནི་རྒྱ་གར་གཞུང་གི་རོགས་རམ། བོད་མི་ལ་དམིགས་བསལ་གྱི་གཞན་རྒྱ་གར་ཁོ་རང་ཁྲིམས་ཡོད་མཁན་གྱི་ལུང་པ་རེད། རྒྱ་གར་མི་མང་ཡིན་ནའི་དེ་ནི་དམིགས་བསལ་ཡོད་མ་རེད། བོད་མི་ལ་སྐྱབས་མགོན་རིན་པོ་ཆེ་བཞུགས་ཡོད་ཙང་སྐྱབས་མགོན་རིན་པོ་ཆེ་ངོ་ལ་བལྟ་ནས་བོད་མི་ལ་དཔེ་གུ་ཡངས་འདྲ་ཞིག་གཏོང་ནས་ཁྲིམས་ཡིན་ནའི་གུ་ཡངས་གཏོང་། ད་ལྟ་བར་དུ་ལག་པ་ནི་སྒོ་ང་ཉར་བ་ལྟ་བུ་ཉར་བསྡད་ཡ་དེ། དེ་འདྲའི་གི་ཐུགས་རྗེ་བཀའ་དྲིན་ལ་བྱུང་བ་རེད་བསམ་དྲན་གྱི་འདུག་རྗེ་བཙུན་འཇམ་པའི་དབྱངས་ལ་མཆོད་པ་བརྗོད། འཇམ་པའི་དབྱངས་ལ་མཆོད་པ་བརྗོད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཟབ་མོ་ལྟ་བརྒྱུད་ཀྱི་བླ་མ་མཆོག་ཏུ་གྱུར་པ་དེ་རྗེ་བཙུན་འཇམ་པའི་དབྱངས་རེད་འདུག་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཆོས་ཀྱི་འབྱུང་ཁུངས་འདྲ་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཡིན་སོང་ཙང་། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་གུས་ཕྱག་འཚལ།